ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ཀུན་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་དང་སྨོན་ལམ་ཚོགས་པ་དང་། དེ་བཞིན་དུ་གོང་ས་མཆོག་གིས་གཞིས་ལུས་བོད་མི་ཚོ་ལ་དམིགས་སུ་བཀར་ནས་བཀའ་སློབ་སྩལ་བ་ཞིག་ཏུ་གནས་ཚུལ་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་གྲོས་གླེང་དུ་མཉམ་ཞུགས་གནང་མཁན་སྐུ་མགྲོན་གཙོ་བོ་ནི་གནས་མཆོག་རྡོ་རྗེ་གདན་ནས་སེར་བྱེས་དགེ་བཤེས་ཕུར་བུ་བསམ་གྲུབ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ཕུར་བུ་བསམ་གྲུབ་ལགས་ནི་སྨོན་ལམ་ཚོགས་ཆུང་གི་འགན་འཛིན་སོགས་ཀྱི་ཕྱག་ལས་གནང་མཁན་ཡོད་པ་ཞིག་རེད། དེའི་རྗེས་ལ་ཡང་ང་ཚོས་མུ་མཐུད་ནས་ཨོ་རི་ས་གཞིས་ཆགས་ཀྱི་གཞིས་དཔོན་ཡང་གདན་འདྲེན་ཞུས་ཏེ་གྲོས་གླེང་ཁག་ཅིག་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཕྱི་ལོ་2000་གི་ཟླ་བ་དང་པོ་ཚེས་11་ཉིན་གྱི་སྔ་དྲོར་དེ་ལ་ཨོ་རི་ས་མངའ་སྡེའི་རྒྱལ་ས་ནས་ཐད་འཕུར་གནམ་གྲུ་བརྒྱུད་ནས་ཨོ་རི་ས་ཕུན་ཚོགས་གླིང་གི་བོད་མིའི་གཞིས་སྒར་གྱི་ནང་དུ་རྟེན་གཞི་བྱས་པའི་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་ལ་ཞབས་སོར་འཁོད་པ་རེད། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་གྱི་ནང་དུ་གཙོ་ཆེ་བ་ཨོ་རི་ས་གཞིས་ཆགས་ཀྱི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ཁག་ལེགས་པར་གྲུབ་པའི་གནས་ཚུལ་གྱི་སྐོར་ལ་གཞིས་འགོ་ལ་བཀའ་འདྲི་ཞུ་ཡ་ཡིན། དེ་ཡིན་ནའི་ད་ལྟ་གཞིས་འགོ་དང་ཞལ་པར་གྱི་ཐོག་ནས་བཀའ་མོལ་ཞུ་ཐུབ་བྱུང་མ་སོང་། ཡིན་ནའི་ང་ཚོས་ངོ་སྤྲོད་ཞུ་ཡ་གཅིག་ལ་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་དེ་རྒྱ་གར་གྱི་ཨོ་རི་ས་མངའ་སྡེའི་ནང་ལོགས་ཀྱི་བོད་ཀྱི་ག་ཟེར་རེད་གཞིས་ཆགས་བོད་མིའི་གཞིས་ཆགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པའི་གནས་ཚུལ་ད་ཉེ་ཆར་རང་བྱུང་བ་དེ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཁ་སང་དེ་ཨོ་རི་ས་གཞིས་ཆགས་ནས་ཕེབས་ཐོན་གྲུབ་རྗེས་ད་ལྟ་གུ་ཇུ་རཱཏ་གི་ནང་ལ་ཡང་ཕེབས་ཐོན་གནང་སྟེ་ཆིབས་ཁ་བསྒྱུར་ཟིན་པ་དེ་འདྲའི་གི་གསར་འགྱུར་ཁག་གི་ཐོག་ལ་ཡང་གནས་ཚུལ་ཐོན་ཤག་རེད། ད་ཨོ་རི་ས་གཞིས་ཆགས་ཀྱི་ནང་གི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ཚང་མ་ང་རང་ཚོའི་གཞིས་འགོ་ཉི་མ་བཀྲ་ཤིས་དང་ཁ་པར་ཐེབས་པའི་རྗེས་སུ་ད་ཞིབ་ཏུ་ང་རང་ཚོས་འགྲེལ་བརྗོད་བྱ་གི་ཡིན། ཡིན་ན་དེ་གི་སྔོན་ལ་ང་རང་ཚོ་གནས་མཆོག་རྡོ་རྗེ་གདན་ནས་སྨོན་ལམ་གསུང་ཆོས་ཀྱི་གྲ་སྒྲིག་ཚོགས་ཆུང་གི་ནང་གི་རྒྱུན་ལས་ག་རེ་དགེ་བཤེས་ལགས་ལ་ང་རང་ཚོས་བཀའ་འདྲི་ཞུ་གི་ཡིན། དེ་ནས་དགེ་བཤེས་ཕུར་བུ་བསམ་གྲུབ་ལགས། ད་ཐེངས་ཀྱི་ད་གནས་མཆོག་རྡོ་རྗེ་གདན་ནས་ཚོགས་ཡ་གི་སྨོན་ལམ་འདི་ལ་སྨོན་ལམ་འཕར་མ་ཟེར་ནས་མིང་ཅིག་བཏགས་འདུག་སྨོན་ལམ་འཕར་མ་ཟེར་དགོས་པའི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ན། ད་ལྟ་འདི་ང་ཚོ་གི་ད་ལྟ་རྡོ་རྗེ་གདན་ལ་ཡ་གི་ཚོགས་བཞིན་པ་འདི་ལ་ཡ་སྨོན་ལམ་འཕར་མ་ཟེར་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་ཡོད་ཟེར་ན། འདི་ད་ང་ཚོ་ད་ལྟ་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ད་ང་ཚོ་ཆོ་འཕྲུལ་ཟླ་བ་ལ་ཡ་འདུག་སེ་ཚོགས་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་ད་ལྟ་ང་ཚོ་མི་སྒེར་ལྷོ་ཕྱོགས་ལ་ཡ་གདན་ས་ཁག་ལ་ཚོགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་གཅིག་གི་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཡ་འདུག་སེ་བྱས་ནས་ཆོ་འཕྲུལ་སྨོན་ལམ་དེ་འདུག་སེ་ཚོགས་གནང་གི་ཡོད་རེད། བྱས་ཙང་ང་ཚོ་གི་ཨ་ནི་འདི་ཆོ་འཕྲུལ་སྨོན་ལམ་འདི་ཨ་ནི་མི་སྒེར་ཚོགས་བསྡད་ཡ་དང་འདི་ལ་ཡ་ཅིག་གོ་ཆོད་མ་ཡིན་པ་ཅིག་ཨ་ནི་ད་རེས་དམིགས་བསལ་གྱི་འདི་དུས་སྔ་སྣུར་བྱས་ནས་སྐྱབས་མགོན་རིན་པོ་ཆེ་ཉིད་ཀྱིས་ཨ་ནི་གསུང་ཆོས་དང་སྟབས་བསྟུན་བྱས་ནས་ཨ་ནི་ཅིག་ཚོགས་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་འདི་ལ་ཡ་ཆོ་འཕྲུལ་སྨོན་ལམ་འཕར་མ་ཟེར་བྱས་བྱས་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་འདི་ཆགས་ཀྱི་འདུག་ལ། ལགས་སོ། ཨ་ནི་སྨོན་ལམ་འདི་ད་ཁ་ཉིན་གཟའ་སྤེན་པ་ཚེས་པ་9འི་ཉིན་ག་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་ཚོགས་པ་དེ་འདྲ་ཞིག་རེད་ཤག་དེའི་གི་དང་པོ་རྣམ་པ་ཚོའི་གི་དམིགས་ཡུལ་གསལ་བསྒྲགས་གནང་པའི་སྐབས་སུ་ཡ་ད་ད་རིང་གི་སྨོན་ལམ་འདི་དགེ་ལུགས་པའི་སྨོན་ལམ་འདི་དམིགས་སུ་བཀར་ནས་བོད་ནང་ལ་འདས་གྲོངས་དུ་གྱུར་པ་ཚོའི་ཆེད་དུ་ཡིན་པའི་སྐོར་སོགས་གསལ་བསྒྲགས་གནང་སོང་། བྱས་ཙང་དགེ་བཤེས་ལགས་འདིའི་སྐོར་ལ་ཡང་བསྐྱར་ང་ཚོ་འགྲེལ་བཤད་ཞིག་གནང་དང་དམིགས་ཡུལ་གཙོ་བོ་འདི་ག་བ་ལ་གཟིགས་བྱས་གནང་བ་ཅིག་ཡིན་ན། ནའང་ད་དམིགས་ཡུལ་གཙོ་བོ་དེ་ད་སྔ་ལོ་བོད་ནང་ལ་ཡ་ད་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གིས་ཨ་ནི་ཞི་བའི་ཐོག་ནས་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་ཡག་ལ་ཡ་འབད་བརྩོན་བྱས་པ་དེ་ལ་ཡ་རྒྱ་ནག་གཞུང་གིས་དྲག་གནོན་བྱས་ནས་ད་ནི་བོད་མི་མང་པོ་ཅིག་ཨ་ནི་འདུག་སེ་སྲོག་སྐྱོན་ཤོར་བ་དང་ཨ་ནི་མི་ཉུང་བ་ཞིག་ད་རང་དབང་དང་བྲལ་ནས་དཀའ་སྡུག་ཚད་མེད་མྱངས་དགོས་ཀྱི་ཡོད་པ་དེ་འདྲས་ལ་བརྟེན་ནས་ཨ་ནི་ང་ཚོ་ད་ག་འདྲ་གནས་མཆོག་རྡོ་རྗེ་གདན་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་སྤྱི་སྒོས་སྐྱེ་འགྲོའི་བསོད་ནམས་བགོ་སྐལ་དུ་ད་རེས་འདུག་སེ་བྱང་ཆུབ་ལམ་སྒྲོན་སོགས་གསུང་ཆོས་གནང་གི་ཡོད་པ་དང་སྟབས་བསྟུན་ནས་ཨ་ནི་ང་ཚོ་དེ་གདན་ས་གསུམ་གཙོ་བོར་གྱུར་པའི་ད་ཅིག་དགེ་དགོན་ཡོངས་རྫོགས་རེད། ཨ་ནི་དེ་ལ་ཡང་མཉམ་ཞུགས་བྱེད་མཁན་རིས་སུ་མ་ཆད་པའི་ཆོས་ལུགས་ཡོངས་རྫོགས་ཀྱི་ཐོག་ནས་ཨ་ནི་ང་ཚོས་ད་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་ཡང་གདུང་སེམས་མཉམ་སྐྱེད་དང་ཆབས་ཅིག་ཨ་ནི་ཁོ་རང་ཚོའི་ཆེད་དུ་ད་ང་ཚོ་གི་ད་རེས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཡང་འདུག་སེ་བྱས་ང་ཚོ་སྨོན་ལམ་དེ་ཚོགས་ཡག་དེ་ཨ་ནི་གལ་ཆེན་པོ་ཅིག་དང་ཨ་ནི་གནད་འགག་ཆེན་པོ་ཅིག་དང་ད་ཅིག་རྒྱུ་མཚན་ལྡན་པ་ཅིག་ཆགས་ནས་ཆེད་མངགས་ཨ་ནི་ང་ཚོས་ད་རེས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་དེ་སྟབས་བསྟུན་བྱས་ནས་འབད་བརྩོན་བྱས་ནས་ཚོགས་དགོས་ཡག་རྒྱུ་མཚན་འདྲ་བོ་ཅིག་གཙོ་བོ་དེ་འདྲ་ལ་ཅིག་ཆགས་བསྡད་ཀྱི་ཡོད་ལ། ལགས་སོ། ནས་དགེ་བཤེས་ལགས་ད་འདི་ད་དགེ་བཤེས་ལགས་ཀྱིས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་མང་པོ་ཞིག་གནང་བ་དང་ཉི་མ་ལྔ་གི་རིང་དུ་གསུང་ཆོས་གནང་བའི་སྐབས་སུ་ད་ཅིག་ འཇིག་རྟེན་ལས་འདས་པའི་བསྟོད་པ་དང་། དེ་བཞིན་ད་བྱང་ཆུབ་ལམ་སྒྲོན། ཡང་རྫོགས་ཆེན་ད་སེམས་ཉིད་ངལ་གསོ། ཡང་ལམ་རིམ་བསྡུས་དོན་བཅས་ཀྱི་བཀའ་ཆོས་བཀའ་དྲིན་སྩལ་བ་དང་། བཀའ་ཆོས་བཀའ་དྲིན་སྩལ་བའི་སྐབས་སུ་ད་མི་མང་པོ་ཁྲི་5་ལྷག་འཛོམས་ཡོད་པ་རེད། དེར་མ་ཟད་ད་རུང་གསུང་ཆོས་གནང་གྲུབ་པའི་རྗེས་ཀྱི་ད་གོང་དུ་དགེ་བཤེས་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་ཕྱི་ལོ་2008་ཀྱི་ནང་ད་བོད་ནང་གི་ཞི་བའི་ངོ་རྒོལ་ལ་བརྟེན་ནས་འདས་གྲོངས་སུ་གྱུར་པ་དག་གི་ཐད་དུ་ཡང་སྨོན་ལམ་ཅིག་གསུངས་པའི་གནས་ཚུལ་ཅིག་ང་རང་ཚོ་སྟོན་ཡ་ཡོད། ཡིན་ན་ད་མ་བསྟན་པའི་སྔོན་དུ་ལ་ན་དགེ་བཤེས་ལགས་འདི་ད་ད་ཐེངས་ཀྱི་སྨོན་ལམ་ཆེན་མོ་འདི་བོད་ནང་དང་འབྲེལ་བ་ཆེན་པོ་ཞིག་ཡོད་པའི་རྐྱེན་གྱིས་ད་ཐེངས་ཀྱི་གསུང་ཆོས་འདི་ལ་ད་བོད་ནས་མི་ག་ཚོད་ཅིག་ཕེབས་ཡོད་ན། བོད་ནས་ད་རྩ་བའི་མི་ག་ཚོད་ཅིག་ཕེབས་ན་དམིགས་བསལ་གྱི་ངས་འདི་ལ་ཡ་ཅིག་ཞིབ་འཇུག་ཞིག་བྱེད་ཡག་ཟེར་མཁན་བྱུང་མ་སོང་། རྩ་བའི་བོད་ནས་ག་ཚོད་ཕེབས་འདུག་ག་ཟེར། ལགས་སོ། དགེ་བཤེས་ལགས་ང་ཚོས་འདུག་ཤེས་ཡག་བྱས་པ་ཡིན་ན་དགེ་བཤེས་ལགས་བོད་ནས་ཕེབས་ཀྱི་རེད་ཤག་བྱས་ཙང་ད་རེས་སྨོན་ལམ་གོ་སྒྲིག་ཚོགས་ཆུང་ནང་ལོགས་ཡོད་པ་དང་བྱས་བྱས་ད་རེས་ད་ཕ་གི་ལ་ཡ་བོད་ནང་གི་འདས་པོ་ཚོའི་ཆེད་དུ་སྨོན་ལམ་ཚོགས་པ་དང་ད་ག་ནང་བཞིན་གོང་ས་མཆོག་ནས་ཐུགས་སྨོན་གནང་བ་དེ་ཚོ་ད་ག་སོ་རེད། མཆོད་འབུལ་སྨོན་ལམ་རྒྱ་ཆེ་ཐུགས་དང་མཐུན་པ་ཞིག་བྱུང་ན་བསམ་དགོངས་པ་གནང་གི་འདུག་གས། ལགས་འོང་། ད་ང་ཚོས་ད་རེས་འདི་ཨ་ནི་རྩ་བའི་གི་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གསུང་ཆོས་དང་སྟབས་བསྟུན་ནས་ཨ་ནི་རྒྱལ་གཅེས་དཔའ་བོ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཆེད་དུ་ང་ཚོས་འདུག་སེ་ཨ་ནི་སྨོན་ལམ་གྱི་ཚོགས་པ་དང་ཆབས་ཅིག་དེ་ནས་ང་རང་ཚོ་འདི་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བླ་ན་མེད་པའི་ཐུགས་རྗེ་བཀའ་དྲིན་ལ་ཡ་ཨ་ནི་རྗེས་དྲན་དང་ཨ་ནི་མ་འོངས་པ་ལ་ནས་ད་ཅིག་གོང་ས་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཞིང་ཐུགས་བཞེད་ལྷུན་གྱིས་གྲུབ་པའི་ཆེད་དུ་ཨ་ནི་ང་ཚོ་ད་སྨོན་ལམ་ཚོགས་ཆུང་དང་གསུང་ཆོས་སྦྱིན་བདག་ཐུན་མོང་གི་ཐོག་ནས་ཨ་ནི་སྤྱི་ཚེས་9འི་ཉིན་མོ་དེ་ལ་ཡང་ང་ཚོ་འདུག་བརྟན་བཞུགས་ཅིག་འདུག་སེ་བསྟར་འབུལ་ཞུས་ཡོད་རེད། ཨ་ནི་ཅིག་བརྟན་བཞུགས་ཀྱི་སྔོན་འགྲོའི་གི་ཅིག་ཞབས་རིམ་དེ་ལ་ཡང་ང་ཚོ་སྨོན་ལམ་དང་གསུང་ཆོས་མ་ཚོགས་གོང་ལ་ཡང་སྤྱི་ལོ་གསར་བཞད་ཀྱི་ཚེས་1་གི་ཞོགས་པ་དེ་ལ་ཡང་ང་ཚོ་གསུང་ཆོས་ར་བའི་ནང་ལ་ཡང་ཨ་ནི་གོང་ས་མཆོག་གི་མཚན་སྔགས་དང་ད་ག་ནང་བཞིན་སྒྲོལ་མ། ཨ་ནི་གོང་ས་མཆོག་གི་ཅིག་ཞབས་བརྟན་གསོལ་འདེབས། ཨ་ནི་ཉིན་གུང་རྒྱབ་ལ་ཡང་ང་ཚོ་མཆོད་རྟེན་རིན་པོ་ཆེ་མདུན་དུ་ཨ་ནི་གོང་ས་མཆོག་གི་མཚན་སྔགས་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ཞབས་བརྟན་དང་ཨ་ནི་སྒྲོལ་མ་ད་ག་ནང་བཞིན་བཟང་སྤྱོད་འབུམ་འདི་འདྲས་ཅིག་བསགས་འདི་འདྲས་བྱས་པ། ཨ་ནི་ཁ་ད་ང་ཚོ་དེ་འབུམ་ཚོགས་ཕུལ་ཡག་རེད། ད་ག་ནང་བཞིན་ཅིག་གི་ཨ་ནི་མཆོད་རྟེན་རིན་པོ་ཆེ་སྐུ་མདུན་ལ་ཡ་སྤྱི་ལོ་གསར་བཞད་ཀྱི་ཚེས་1་ནས་འགོ་བཙུགས་ནས་ཁ་ད་ཚེས་10་བར་དུ་ད་གསུང་ཆོས་མ་གྲུབ་བར་དུ་ཨ་ནི་མཆོད་རྟེན་གྱི་མཐའ་འཁོར་དུ་ཨ་ནི་ཆོས་ལོག་འབུམ་མཆོད་འདི་འདྲས་འབུལ་ཡག་ལ་སོགས་པ། ཨ་ནི་རྒྱ་ཆེ་བའི་མི་མང་གིས་ཨ་ནི་དགེ་འདུན་ལ་ཡ་བསྙེན་བཀུར་ཞུ་ཡག་རེད། འདི་ཚོ་གང་མི་མཛད་པ་ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་སོང་། ལགས་སོ། བསམ་པ་རེ་ཅིག་བྱུང་སོང་། ལགས་སོ། དགེ་བཤེས་ལགས། ཨ་ནི་ད་དཔེར་ན་བོད་ནང་ལོགས་ལ་བཞུགས་མཁན་ད་འདས་གྲོངས་སུ་གྱུར་པ་ཚོའི་གི་ནང་མི་སྤུན་མཆེད་ལ་སོགས་པ་མང་པོ་ཅིག་ད་ད་རེས་འདི་ལ་ཕེབས་ཐུབ་ཡོད་མ་རེད། བོད་ནང་ལོགས་ཀྱི་ད་མི་མང་པོ་ད་ནི་2008་ཀྱི་གསུམ་པའི་10འི་གི་བོད་ནང་གི་ས་བྱི་ལོའི་ཞི་རྒོལ་ཆེན་མོའི་ནང་འདས་གྲོངས་གྱུར་པའི་མི་ཁག་ཅིག་གི་ཕུང་པོ་ཡང་ནང་མི་ཚོ་ལ་ཡང་མ་རག་པ་དེ་འདྲའི་གནས་ཚུལ་བྱུང་བ་རེད། ད་དགེ་བཤེས་ལགས་ཀྱིས་ད་རིང་ཁོ་ཚོའི་ཆེད་དུ་སྐུ་མདུན་དབུ་བཞུགས་ཀྱི་ཐོག་ནས་ཐུགས་སྨོན་འདི་ག་ཆེན་པོ་གནང་བ་དེ་ཐོག་ནས་དགེ་བཤེས་ལགས་རང་ངོས་ནས་ནང་མི་ཚོ་ལ་བཀའ་མོལ་ཞིག་གནང་བ་ཡིན་ན་ག་རེ་གསུང་ཡ་ཡིན་ན། ད་ནང་མི་ཚོ་ལ་ཡ་ད་གཙོ་ཆེ་ཤོས་ང་ཚོ་གི་ད་ཅིག་འདས་པོ་ཚོ་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་ཡ་དང་ཨ་ནི་དེ་མཚོན་པའི་ཨ་ནི་ནང་མི་ཚོ་ལ་ཡིན་ནའི་ང་ཚོ་གི་ད་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ད་ཅིག་ཕ་གིའི་བྱས་རྗེས་ལ་ཡང་ང་ཚོས་བསྔགས་བརྗོད་དང་འབྲེལ་ནས་ཨ་ནི་ང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་ཡང་ད་ནི་བརྗེད་ཐབས་མེད་པ་ཅིག་ཡིན་པས། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་ཚོ་ལ་ཨ་ནི་ག་དུས་ཡིན་ན་ང་ཚོ་དྲན་གསོ་བྱེད་ཡག་དང་དེ་དག་གི་ཆེད་དུ་ཨ་ནི་ང་ཚོས་ག་དུས་ཡིན་ན་ཡང་ཅིག་སོ་སོའི་དགེ་སྦྱོར་གྱི་ཨ་ནི་ཅིག་ཕ་གིའི་བསྔོ་བ་སྨོན་ལམ་བྱེད་ཡག་དེ་ཚོ་ཨ་ནི་ང་ཚོ་ཧུར་ཐག་འབད་ཐག་ཞུ་ཡག་དང་། ད་དེ་འདྲའི་འདྲ་བོ་ཅིག་ང་ཚོས་ཀྱི་ཨ་ནི་ཅིག་ལགས་སོ། ག་ཚོད་བར་ད་སེམས་ཀྱི་གཏིང་ནས་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ད་ཅིག་ཞུ་ཡག་འདྲ་བོ་ཆགས་ཀྱི་འདུག། རེད། ལགས་སོ། ཐུགས་རྗེ་གནང་། ད་འདི་དེ་རིང་ང་རང་ཚོའི་སྐུ་མགྲོན་དགེ་བཤེས་ཕུར་བུ་བསམ་གྲུབ་ལགས་ནི་ད་རྡོ་རྗེ་གདན་གྱི་གསུང་ཆོས་དང་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་ཅིག་རེད། དེ་ཡང་ཚོགས་ཆུང་འདི་གིས་ད་དེའི་སྔོན་ལ་དགེ་སྐུལ་གསལ་བསྒྲགས་ཤིག་སྤེལ་བའི་ནང་དུ་ད་ཐེངས་སྐྱབས་མགོན་རིན་པོ་ཆེ་ཡིས་ད་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་གནང་ཡག་གི་ད་སྐབས་དེ་དང་བསྟུན་ནས་བསྟན་སྲིད་སྤྱི་དང་དེ་བཞིན་དུ་སྔར་ལོ་ཚུན་བོད་ཀྱི་ནང་དུ་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཞིག་འདས་གྲོངས་སུ་གྱུར་བ་དང་། ཡང་དཀའ་སྡུག་ཚད་མེད་མྱོང་དང་མྱོང་བཞིན་པ་སོགས་ཀྱི་ད་ཅིག་དམིགས་བསལ་དེ་ལ་ཆེད་དུ་དམིགས་ནས་ཆོ་འཕྲུལ་གྱི་སྨོན་ལམ་འཕར་མ་ཞིག་ཚོགས་གཏན་འཁེལ་བ་ཡིན་ཞེས་བཀོད་ཡོད་པ་རེད། དེའི་སྐབས་ཀྱི་གནས་ཚུལ་ཅིག་ང་རང་ཚོ་འདི་ག་རླུང་འཕྲིན་ཁང་གིས་ཡང་པར་ཞིག་བརྒྱབ་ཡོད་པ་དང་། ང་རང་ཚོ་ད་ལྟ་མཁན་རྣམ་པ་དང་ཡང་རྒྱང་བསྒྲགས་པ་ཉན་མཁན་ཚང་མ་ལ་ཅིག་འབུལ་ཆོག་པ་ཡིན། ད་ལྟ་ང་རང་ཚོས་མཐོང་བཞིན་པ་དེ་ནི་ད་རྒྱལ་བ་རིན་པོ་ཆེ་འདིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་གི་སྒང་དུ་ད་ཞབས་སོར་འཁོད་བཞིན་པའི་གནས་ཚུལ་དང་། ཡང་དེ་ནས་ད་རུང་མུ་མཐུད་དུ་ཆོ་འཕྲུལ་སྨོན་ལམ་སྐབས་ཀྱི་ཚན་པ་ཞིག་ད་ཚང་མ་ལ་ཅིག་འབུལ་རྒྱུ་ཡིན།